ཨོ། གུས་པ་བོད་པའི་བུ་གི་གཟིགས་མོ་གཟིགས་མཁན་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་ཞུ་ཡ་ཡིན། ད་དེ་རིང་ངས་རོ་ཨ་ཐད་གཏོང་སྒང་ལ་འགྲོ་ནས་སྐད་ཆ་ཚིག་གཅིག་གཉིས་ཤིག་ཤོད་ན་བསམ་སོང་། སྐར་མ་གཅིག་ཞུ་བ་ལོ། ཨ་ཅེ་ཀྱི་གཏོང་དགོས། शुक्रिया जी। ཨོ། ཚེ་རིང་དཔལ་འབྱོར་ལགས་བཀྲ་ཤིས་བདེ་ལེགས། མགོན་པོ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། སྐལ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་ཡོད། ད་ལྟ་ང་དེ་གཅིག་ལ་འགྲོ་དུ་ཡོད། ས་ཕྱོགས་གཅིག་ལ་འགྲོ། ཨ་ནི་ད་འགྲོ་གི་འགྲོ་གི། ད་ང་རང་ཚོ་བསྟན་འཛིན་ཡེ་ཤེས་ལགས་ནང་བཞིན་བྱས་ནས་ད་ཅིག་སོ་སོ་གི་ངོ་དེབ་ནང་ལོགས་ལ་ཡ་ཐད་གཏོང་ཅིག་འགྲོ་ན་བསམ་སོང་། ཨ་ནི་འདི་ནས་ད་ད་ལྟ་བསམ་ཚུལ་ག་རེ་ཅིག་སྤུངས་དགོས་སོང་བསམ་ན་ཞུས་ན། ཨོ་དགོངས་དག་ད་བསམ་ཚུལ་དེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟ་གསར་འགོད་པ་དེ་ཚོ་ཡོད་ར། གསར་ཁང་འདི་གའི་ཆ་ཚང་ཅིག་ད་ག་ལ་བར་ད་རུལ་བསྡད་འཇོག་དང་ཕྱོགས་སུ་ལྷུང་བསྡད་འཇོག་ལ་ནས་འདྲ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་དགོས་ཡ་གི་རྒྱུ་མཚན་འདི་ད་ངས་ཁྱེད་ལྷན་རྒྱས་རྣམ་པ་ཚོ་ལ་མར་ཅིག་དྲངས་པ་ཡིན་ན་རོ། ད་2016ནས་བྱས་ནས་2021གི་སྤྱི་ཟླ་5པའི་ཚེས་27 34དང་སྤྱི་ཟླ་5པའི་ཚེས་27 2021གི་དེ་ནས་སྤྱི་ཟླ་9པའི་ད་ཅིག་གྲོས་ཚོགས་མ་ཚོགས་བར་ལ་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་ཡོད་རེད། གསར་ཁང་ནང་ལོགས་ལ་ཡ་ད་གནས་ཚུལ་སྤྱི་ཚོགས་ཀྱི་གནས་ཚུལ་ད་ག་རེ་བྱུང་ནས་ཡག་ག་བྱུང་ནས་སྡུག་ག་བྱུང་ནས་ད་པ་ཅིག་གི་རྐུ་མ་རེད་འདུག་ལབ་ཡ། ཇག་པ་རེད་འདུག་ལབ་ཡ། ཨོ་ཡ་ད་ཅིག་གི་ཆ་ཚང་ཅིག་ལྐོག་ཟ་རུལ་སུངས་རེད་འདུག་ལབ་ཡ་སོགས་པ། དོལ་རྒྱལ་རྗེས་འབྲང་པ་རེད་འདུག་ལབ་ཡ་སོགས་པ། ད་ཆ་ཚང་ཅིག་གི་ནང་ནས་ང་རང་ཚོ་གི་གསར་ཁང་ནང་ལ་གསར་ཁང་གཅིག་ཡོད་མ་རེད། གསར་ཁང་གཉིས་ཡོད་མ་རེད། གསར་ཁང་གསུམ་ཡོད་མ་རེད། གསར་ཁང་བོད་པ་གི་གསར་ཁང་ཡོངས་རྫོགས་ལ་ཁྱབ་ཡོད་རེད། རེད་བ། ད་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད་བ། དེ་ང་ཚོ་ཕྱི་གསལ་ནང་གསལ་ཆགས་བསྡད་ཀྱི་འདུག་བ། ད་དེ་ནས་བྱས་ནས་དགོངས་དག་ད་དེ་རིང་ངས་ཁྱེད་རང་ཚོ་གི་དྲི་བ་བཏང་མཁན་དེ་འདྲ་ཡོད་ན་ང་ཁྱོན་ནས་མཐོང་གི་མི་འདུག་རོ། དེ་ལ་ལན་ཁྱེད་རྒྱག་མེད། ད་ད་ལྟ་ང་ག་རེ་ཟེར་དགོས་རེད། དྲ་རྒྱ་སྒང་ལ་ག་རེ་བྲིས་ཀྱི་འདུག་དགའ་རྟགས་སྤྲད་ཀྱི་འདུག་སྡུག་རྟགས་སྤྲད་ཀྱི་འདུག་ག་རེ་བྱེད་ཀྱི་འདུག་དེ་ངས་ལྟ་གི་མེད་ད་ལོ། དགོངས་འགལ་མེད་པ་བྱེད། དེ་ད་ལྟ་དུས་ཚོད་ད་དུས་ཚོད་འདི་ལ་ཏག་ཏག་ཅིག་མི་འདུག་ད་དེ་རིང་ང་རང་གི་བསམ་ཚུལ་རྐྱང་རྐྱང་ཅིག་མར་སྤུངས་གི་ཡིན་རོ། ཨོ་དེ་འདྲ་རེད་ད། ཉིས་སྟོང་ད་ག་ལ་བར་ད། 2021གི་ད། ད་ལྟ་སྤྱི་ཟླ་9པ་བར་དོ་ལ་ཡ། སྤྱི་ཟླ་5པའི་ཚེས་24ནས་བྱས་ནས་སྤྱི་ཟླ་9པ་བར་དོ་ལ། ང་རང་ཚོ་མི་མང་གི་མནར་གཅོད་ག་ཚོད་བཏོན་ཡིན་ཡ། ཁྱེད་རང་ཚོ་གི་གསུངས་ཤོག་ད། ང་གཅིག་གི་ཉམས་པ་སླར་གསོ་ལ་ཡ་རྒྱབ་སྐྱོར་བྱས་བསྡད་དུས་ཡ་ངས་མ། ཅིག་འདི་འདི་བྱས་ཡིན། འདི་འདི་བྱས་སོང་། འདི་འདི་བྱས་སོང་། འདི་འདི་བྱས་སོང་ལབ་བསྡད་པ་ཡིན་ན་ཡང་ཅིག་གི་རོ། ཕྱོགས་སུ་ལྷུང་བ་འདྲ་བོ་ཅིག་སྐད་ཆ་བཤད་པ་འདྲ་བོ་མཐོང་གི་རེད་ཁྱེད་རང་ཚོ་གི། ཡིན་ནའི་ལས་ཁྱེད་རང་ཚོ་ཚང་མ་གཟིགས་ཡོད་རོ། ཉམས་པ་སླར་གསོ་གི་དབུ་ཁྲིད་པའི་གི་ཨ་ནི་མི་སྣ་འདི་ཚོ་གི་སྤྱི་ཟླ་5པའི་ཚེས་24ནས་འགོ་བཙུགས་ནས་མཚན་རྟགས་བསྡུ་རུབ་བྱས་ནས་འགོ་བཙུགས་ནས་བྱས་ནས། ད་ད་ལྟ་བར་དུ། དེ་རིང་2021གི་ཨ་ནི། སྤྱི་ཟླ་དང་པོ་གཉིས་པ་དང་ད་སྤྱི་ཟླ་དང་པོ་རེད་བ། དགོངས་འགལ་མེད་པ་བྱེད། 2022གི་སྤྱི་ཟླ་དང་པོ་ལ་སླེབས་ཚར་རེད། ཡིན་ནའི་ལས་ད་ལྟ་བར་དུ་བོད་པའི་གསར་ཁང་ནང་ལོགས་ལ་ག་པར་འཁོད་སོང་། རེད་བ། ཅེས་འཁོད་ཀྱི་མི་འདུག་བ། དེ་ཚོ་ག་ཅི་ལ་འཁོད་ཀྱི་ཡོད་མ་རེད། ད་ལྟ་དེ་གི་ཨ་ནི་མི་མང་འདི་ཚོ་གི་ཞུ་གཏུག་བརྒྱབ་བསྡད་ཡ་དང་མི་མང་འདི་ཚོ་གི་ཨ་ནི་འགྲིག་གི་མི་འདུག་ལབ་བསྡད་འདི་ཚོ་ག་རེ་རེད། སྔོན་མ་2016་ནས་2021་བར་ལ་ཡ་ཨ་ནི་མི་མང་གི་ཞུ་གཏུག་འདི་ཚོ་ཚང་མ་ཅིག་གསར་འགོད་དང་གསར་ཁང་འདི་ཚོ་ལ་ཡ་སྟོན་པའི་དགོས་ཡ་འདི་ག་རེ་རེད། ཨ་ནི་རྒྱ་གར་ནང་ལོགས་ལ་ཡང་ཡོད་བསྡད་མཁན་གྱི་བོད་མི་གི་ཞུ་གཏུག་རྒྱག་རྒྱུ་དེ་ཚོ་ཉན་གྱི་ཡོད་མ་རེད་པས། ཨ་རི་དང་ནིའུ་ཡོག་ལ་ཡང་ཡོད་མཁན་དེ་ཚོ་འགོ་ཁྲིད་མཁན་དེ་ཚོ་གི་ཨ་ནི་རྒྱུ་དང་དཔལ་འབྱོར་དང་མིང་དང་ས་ཆ་དང་དེ་ཚོ་ལ་བལྟས་ནས་ཨ་ནི་ཉན་གྱི་ཡོད་རེད་པས། དེ་རིང་ཁ་སང་གི་གསར་ཁང་དེ་ཚོ་གི་ཨ་ནི་ང་རང་ཚོ་མི་མང་དཀྱུས་མ་ག་ཅིག་ཨ་ནི་བདེ་སྡུག་དེ་ཚོ་ཡང་ག་ཅིག་ནས་སྟོན་གྱི་ཡོད་མ་རེད་དེ། ཡ་ཉམས་པ་སླར་གསོ་གི་དབུ་ཁྲིད་པའི་གི་ཨ་ནི་ད་ལྟ་བར་དུ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ལྷན་རྒྱས་རྣམ་པ་ཚང་མ་གིས་མཁྱེན་གྱི་ཡོད་རེད། རོ། ད་ལྟ་བར་དུ་ལ་ཡང་ཉམས་པ་སླར་གསོ་གི་དབུ་ཁྲིད་པའི་གི་ལས་འགུལ་སྤེལ་བའི་ནང་ལོགས་ལ་ཡང་གཞུང་མི་སྐྱོན་བརྗོད་ག་རེ་འདུག་མ་ཉེས་ཁ་གཡོག་ག་རེ་བྱས་འདུག་རོ། གསར་ཁང་ནང་ལ་གཅིག་སྟོན་གྱི་འདུག་བས། གསར་ཁང་ཆ་ཚང་གི་ཕྱོགས་སུ་ལྷུང་བསྡད་རྒྱུ་ཞིག་ཡོད་རེད་ད། དེ་ནས་ད་ལྟ་བར་དུ་ལ་ཡང་ཨ་ནི་ང་རང་ཚོ་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། རྒྱལ་རབས་ནང་ལ་མེད་འགྱོ། ཆོས་འབྱུང་ནང་ལ་མེད་འགྱོ། ཆོས་དང་རིག་གཞུང་ནང་ལ་མེད་འགྱོ། རོ། བཀའ་མོལ་རབ་དང་རིམ་པ་ག་ཚོད་གནང་སོང་། བཀའ་མོལ་རབ་དང་རིམ་པ་ག་ཚོད་གནང་སོང་། དཀོན་མཆོག་གསུམ། གསར་ཁང་ནང་ལ་ཉི་མ་གཅིག་བཏོན་སོང་བས། ང་དེ་རིང་ཀླད་པ་ཐང་ཐང་མི་འདུག་གཏམ་བརྗོད་རྗེས་ལ་བཤད་ཀྱི་ཡིན་ཟེར་ཡག་གི་ཚིག་འདི་འདྲ་ཅིག་གལ་སྲིད་སྲིད་སྐྱོང་ཟུར་པ་དང་བཀའ་ཤག་ཟུར་པ་གིས་ཨ་ནི་ཚིག་འདི་འདྲ་ཅིག་བཤད་པ་དང་བྱུང་བ་དང་འདི་འདྲ་ཅིག་བྱུང་སོང་ན། ང་རང་ཚོ་གི་སྤྱི་ཚོགས་དེ་བཙན་བྱོལ་ནང་གི་གསར་ཁང་འདི་ཚོ་ནང་ལོགས་ལ་ཡ་རྦད་དེ་ཁོ་རང་ཉི་མ་རེ་རེ་ལ་10་15་བཏང་གི་རེད། 100%་རེད་དེ། རོ། ད་ལྟ་ཡིན་ནའི་ལས་ང་རང་ཚོ་གསར་ཁང་དུ་ཆ་ཚང་གི་ཕྱོགས་ལ་ལྷུང་འདུག་དོ། ད་ཕྱོགས་སུ་ལྷུང་བ་རེད་ངས་ལབ་དགོས་རོ། ག་རེ་བྱས་ནས་ལྷུང་ཡོད་རེད། ད་ཉེ་ཆར་ད་ལྟ་རང་། ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་ད་ཅིག་གི་བོད་མི་འདི་ཚོ་གིས་ཞུ་གཏུག་མང་པོ་ཞིག་བརྒྱབ་ཡོད་རེད། ཐད་གཏོང་ཁང་ནས་བརྒྱབ་ཡོད་རེད། གདོང་པ་དམར་སྟོན་ནས་བརྒྱབ་བསྡད་མཁན་འདི་འདྲ་ཡོད་རེད། དྲ་རྒྱ་ནང་ལ་ཤེས་ནས་བརྒྱབ་བསྡད་མཁན་ཡོད་རེད། ཁ་ཤས་གནད་ཡོད་མི་སྣ་འདི་ཚོ་གིས་ཁ་ཐུག་ཁ་ཐུག་ཡི་གེ་བཏང་ནས། གནད་ཡོད་མི་སྣ་གིས་གནད་ཡོད་མི་སྣ་ལ་ཨ་ནི་ཕར་ཡི་གེ་བཏང་ནས། རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་བསྡད་ཡ་དེ་ཚོ་ཡག་པོ་མི་འདུག་ཟེར་ནས་མང་པོ་ཅིག་ཡ་ཞུ་གཏུག་བརྒྱབ་ཡོད་རེད། ཡིན་ནའི་ལས་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་གསར་ཁང་འདི་ཚོ་ཕྱོགས་སུ་ལྷུང་ནས་ཉི་མ་གཅིག་བཏོན་སོང་བས། དེ་ཚོ་ད་ད་ག་ནང་བཞིན་རེད། བོད་ཀྱི་དྲ་རྒྱ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ནི་ཐད་གཏོང་བྱས་ཏེ་བཀག་བཞག་ཡོད་རེད་ཟེར་འདྲ་རེད་ད། འདི་གཅིག་པོ་རེད་ད་གནས་ཚུལ། ད་ང་ཚོ་གིས་ཞུ་གཏུག་ཡ་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཐད་གཏོང་བྱེད་ཡ་འདི་བཀག་རྒྱུ་མི་འདུག་རོ། འདི་བཀག་བསྡད་པ་ཡིན་ན་ད་ལྟའི་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྐྱབས་བཅོལ་བསྡད་མཁན་ང་དང་ང་ལྟ་བུ་དེ་འདྲས། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བརྩིས་བསྡད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་གསུང་ཆོས་ཐོབ་ཀྱི་ཡོད་མ་རེད། རོ། དེ་ཚོ་གི་ལམ་སྟོན་ཞུ་ས་མེད་དེ་རེད། ད་ག་ནང་བཞིན་རེད། ཆོས་གཅིག་པོ་ཐོག་ནས་མ་རེད། སྲིད་ཐོག་ནས་ཡིན་ནའི་རེད། ལུང་པ་སྣ་མིན་སྣ་ཚོགས་ཀྱི་ཨ་ནི་ཅིག་གི་དཔོན་རིགས་མང་པོ་ཞེ་པོ་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། ད་གསུང་ཆོས་ཞུ་ས་དེ་ཁོ་ཚོས་ཟེར་ནས་གསུང་ཆོས་ལབ་གི་མ་རེད། ཁོ་ཚོ་གིས་ཨིན་ཇི་དེ་ཚོ་གིས་གསུང་ཆོས་ལབ་གི་མ་རེད་བ། ཨིན་ཇི་དེ་ཚོ་གིས་ག་རེ་ལབ་གི་རེད། བསླབ་བྱ་ལབ་གི་རེད་ཡོ། ཉན་ས། ཞི་བདེ་སྤྱོད་མཁན་གྱི་དཔོན་པོ་ཅིག་ཨ་ནི་ད་ལྟའི་གནས་སྟངས་འདི་ལ་ཡ་ཨ་ནི་ཐད་གཏོང་འདི་བཀག་བསྡད་པ་ཡིན་ན་ཏག་ཏག་འདུག་བས། ད་འདི་བཀག་ནས་ཡག་པོ་མི་འདུག་ཟེར་ནས་ང་རང་ཚོ་མི་མང་ཚང་མ་གིས་ཡ་ཞུ་གཏུག་མང་པོ་ཞིག་བརྒྱབ་ཡོད་རེད། ཡིན་ནའི་ལས། སྐྱབས་སུ་མཆི། ད་གནས་ཚུལ་སྡུག་ཅག་མིན་པ་ཤོག་རེ་བ་ཡོད། རེ་བ། འདི་ངའི་རེ་བ་ཡིན། ཡིན་ནའི་ལས་སྟབས་སྡུག་པ་འདི་ལ་ཡ། ད། བོད་པའི་གསར་ཁང་ནས་ཐོན་གྱི་ཡོད་མ་རེད་ད། བོད་པ་གསར་ཁང་རུལ་ཚར་རེད། ཕྱོགས་སུ་ལྷུང་ཚར་རེད། ཆ་ཚང་ཅིག་རེད། བོད་པའི་གསར་ཁང་ནས་ཐོན་གྱི་ཡོད་མ་རེད། དེ་ནིག་ཇག་རན་ཟེར་ནས་དེ་ནི་ཧིན་དི་གི་ཚགས་པར། ད་ག་ནང་བཞིན་དབྱིན་ཇི་གི་ཚགས་པར་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་ཐོན་ཡོང་གི་རེད། འདི་ནང་ལ་ག་རེ་ཐོན་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཏོག་དབྱིབས་ནད་པ་དགུ་ཐོན་བསྡད་ཡོད་རེད། ཁྱེད་རང་ཚོ་ལྟ་ཤོག་ཨ། ངས་ད་ལྟ་ཡུ་ཊུབ་ཀྱི་དྲ་སྒམ་ཅིག་བཟོས་ནས། ངས་འདི་ནང་ལ་འདི་ག་རེ་ཟེར་དགོས་རེད། ཚགས་པར་འདི་ཚོ་གི་དཔང་རྟགས་ཁུངས་དག་ཆ་ཚང་ཅིག་བཏང་གི་ཡིན་ད། རེད་བ། ད་ཏོག་དབྱིབས་ནད་པ་དགུ་ཐོན་བསྡད་ཡོད་རེད། འདི་ང་རང་ཚོ་བོད་པའི་གསར་ཁང་ནང་ལོགས་ཀྱི་སུ་གཅིག་ཤེས་ཀྱི་ཡོད་མ་རེད་དེ། འདི་འཛིན་སྐྱོང་གི་མ་འཇོན་བསྡད་པ་རེད། ཨ་ནི་གསར་ཁང་ནང་གི་དེ་ཚོ་མར་ཕྱི་ལོགས་ལ་བཏོན་བཞག་ན། ཨ་ནི་ཁོ་རང་ཚོ་གི་ཕྱོགས་སུ་ལྷུང་བསྡད་ནས་རྒྱབ་སྐྱོར་བྱེད་བསྡད་ས་དེ་ནག་པོ་ཆགས་འགྲོ་ས་རེད་བསམ་ནས་ཨ་ནི་མ་བཏོན་བསྡད་རྒྱུ་ཅིག་རེད་འདུག་བ་ད། ད་དབྱིན་ཇི་ཚགས་པར་དང་རྒྱ་གར་ཚགས་པར་དེ་ཚོ་གི་ག་རེ་བྲིས་ཡོང་གི་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡིག་ཚང་ནང་ལོགས་ལ་ཡ་མི་དགུ་ན་བསྡད་འདུག་རྒྱལ་བ་རིན་པོ་ཆེ་ལ་ཡ་ད་ལྟ་ཡིན་ནའི་ལ་ཏོག་དབྱིབས་ནད་པ་ཕོག་ན་ཚ་ཕོག་འདུག་དང་ཕོག་མི་འདུག་ལྟ་མི་འདུག་ལབ་ཀྱི་ཡོད་རེད། ད་འདི་རེད་ད་གནད་འགག་བརྟག་དཔྱད་ཅིག་བྱས་མི་འདུག་ཨ། འགན་ག་ཅིག་ནས་འཁྱེར་གྱི་ཡོད་མ་རེད་དེ། ང་དེ་རིང་འདིར་ཡ་མགོ་ལ་ཡ་མགོ་འདི་འདྲ་ཞིག་གོན་ནས་ཁ་ལ་འདི་འདྲ་ཞིག་གོན་ནས་སྐད་ཆ་བཤད་དགོས་ཡ་དེ། འུ་ཐུག་ཐབས་ཟད་བཏང་སོང་ད། ཅི་ད་ང་འདི་འདྲའི་གདོང་དང་བསྟུན་ནས་ཡིན་ལ་མིན་ལ་བྱེད་ཡ་དགའ་བོ་མེད། ད་ནང་ང་འདི་འདྲ་བྱེད་བསྡད་ཡ་འདི་འུ་ཐུག་ཐབས་ཟད་བཏང་སོང་། གདོང་དང་གདོང་བསྟུན་བསྡད་མཁན། ས་གནས་ས་ཐོག་ལ་བསྡད་བསྡད་མཁན་ལོ་ངོ་60་ནང་ལ་མ་བྱུང་ཡ་ད་ལོ་བྱུང་སོང་། དཀོན་མཆོག་གསུམ་ལ་ཡིན། རྩྭ་ཡོད་ས་ལ་ཆུ་ཡོད་ས་ལ་བསྡད་བསྡད་མཁན་མི་མང་པོ་ཅིག་གིས་ཨ་ནི་རྩ་དོན་འདི་ཤུགས་ཆེན་པོ་ཕན་ཐོགས་ཀྱི་ས་རེད། རྩ་དོན་འདི་གལ་ཆེན་པོ་རེད་བསམ་ནས་བཙན་བྱོལ་བོད་གཞུང་འདི་གལ་ཆེན་པོ་རེད། བོད་ནང་གི་རྩ་དོན་འདི་སྒྲུབ་ཡ་ཆེད་དུ་ཡ་བཙན་བྱོལ་བོད་གཞུང་འདི་གནས་དགོས་འདུག་ཟེར་ནས་སྐད་རྒྱག་བསྡད་མཁན་འདི་འདྲ་རབ་དང་རིམ་པ་མང་པོ་ཅིག་བྱུང་སོང་། འདི་གའི་ཚང་མ་ལ་གནོན་ཤུགས་ག་འདྲ་ཅིག་སྤྲད་སོང་རོ། རྡ་རམ་ས་ལ་ས་གནས་ས་ཐོག་ལ་ཐོན་བསྡད་མཁན་མི་ག་ཚོད་འདུག་ཁྱོད་རང་ཚོ་ཧ་གོ་བ་བྱེད་ཤོག་དེ་ཚོ་ལ་ཡ་དཀའ་ངལ་ག་ཚོད་འཕྲད་སོང་། རེད་བ། ད་ལྟའི་ཡིན་ནའི་ལ་ས་གནས་ས་ཐོག་ལ་མི་འདི་འདྲ་ཅིག་སྡེབ་གཅིག་ལ་མ་འཛོམས་ཡ་རྒྱུ་མཚན་དེ་ག་རེ་རེད་མཐོང་གི་འདུག་ཡ་ཁྱོད་ཚོ། ད་ངས་བཤད་དགོས་མ་གར་འདུག་འདི་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་གི་རྙོག་དྲ་རེད་འདུག་བསམ་ནས་འཐེན་འགྲོ་ས་རེད། ཆོལ་ཁ་བྱེ་བྲག་ཅིག་དང་ཆོས་ལུགས་བྱེ་བྲག་ཅིག་ལ་ཕར་འཐེན་འགྲོ་ས་རེད་བསམ་ནས་མི་མང་ཡི་ག་འདུ་འཛོམས་བྱེད་ཀྱི་ཡོད་མ་རེད། མི་མང་སླེབས་ཀྱི་ཡོད་མ་རེད། རྒྱུ་མཚན་འདི་རེད་ད། ཡིན་ནའི་ལ་ཉམས་པ་སླར་གསོ་རྒྱབ་ལོགས་ལ་རྒྱབ་སྐྱོར་བྱས་བསྡད་མཁན། ཉམས་པ་སླར་གསོ་གི་སྤྱོད་འཇུག་འདི་བྱེད་ཀྱི་འདུག་ཏག་ཏག་བྱེད་ཀྱི་འདུག་ཟེར་ནས་རྒྱབ་ལ་བསྡད་བསྡད་མཁན་མི་མང་། ད་བོད་ང་རང་ཚོ་ག་རེ་ཟེར་དགོས་རེད་དེ། བཙན་བྱོལ་ནང་ལོགས་ལ་ཡ། འབུམ་གཅིག་དང་ཁྲི་བཞི་ཙམ་ཡོད་ལབ་ཀྱི་ཡོད་རེད། འབུམ་གཅིག་ལྷག་ཅིག་ང་ཚོ་རྒྱབ་བསྡད་བསྡད་ཡོད་རེད། ཧ་གོ་བ་བྱེད། ཉམས་པ་སླར་གསོ་གི་ད་ལྟ་བར་དུ་ཞུ་མི་སྤྱོད་འཇུག་མ་ཉེས་ཁ་གཡོག་ག་རེ་བྱས་སོང་། འདི་གསལ་པོ་ཅིག་བཤད་ཞུ་ད་ཡ་ཁྱོད་ཚོ། ཉམས་པ་སླར་གསོ་གི་སྤྱོད་འཇུག་བྱས་བསྡད་ཚང་མ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། གསུམ་ཆ་གཉིས་ཀྱི་མོས་མཐུན་ཡོད་མ་རེད། ད་འདི་ཤེས་པ་བྱེད་དགོས་རེད། ཉམས་པ་སླར་གསོ་ལ་ཁ་ཤས་ཤིག་ལབ་བསྡད་ཀྱི་ཡོད་རེད། ངན་པ་སླར་གསོ་ངན་པ་སླར་གསོ་ག་རེ་ངན་པ་སླར་གསོ་ངན་པ་ག་རེ་བྱས་སོང་། ཉམས་པ་སླར་གསོ་གི་ད་ལྟ་བར་དུ་ལས་འགུལ་ག་རེ་སྤེལ་བཞག་ཡོད་ནའི་ལས་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་ཆེད་དུ་ལ་ཡ་བྱས་བཞག་རྒྱུ་རྐྱང་རྐྱང་ཅིག་རེད། བོད་ཕྱི་ནང་གཉིས་ཀྱི་བདེ་སྡུག་དེ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། བོད་ནང་ལོགས་ལ་ཡ་བདེ་སྡུག་འདི་ཚོ་སྡུག་བསྔལ་འདི་འདྲས་འདུག་དཀའ་ངལ་འདི་འདྲས་འདུག་ཟེར་ན་ང་རང་ཚོ་ཕྱི་ལོགས་ལ་སྟོན་ཐུབ་ཀྱི་ཡོད་མ་རེད། ད་འདི་སྟོན་ཡག་ཆེད་དུ་ལ་ཡ་བཙན་བྱོལ་ནང་ལོགས་ལ་གནས་ཡག་དེ་བོད་གཞུང་དེ་གལ་ཆེན་པོ་རེད། བཙན་བྱོལ་ནང་ལ་བོད་གཞུང་གནས་ཡག་འདི་ལ་ཡང་དམངས་གཙོ་ཡང་དག་པ་ཅིག་དགོས་ཡག་དེ་གལ་ཆེན་པོ་རེད། ད་དེ་རིང་ངས་མ་འདོད་བཞིན་དུ་བཤད་ཀྱི་ཡོད་ད། ཁྱེད་རང་ཚོ། རེད་བ། གསར་ཁང་ཡིན་ནའི་ཕྱོགས་སུ་ལྷུང་བསྡད་འདུག་འཛིན་སྐྱོང་གི་ལས་བྱེད་ཡིན་ནའི་ཕྱོགས་སུ་ལྷུང་བསྡད་འདུག་ཚང་མ། ཤེས་ཀྱི་མི་འདུག་བ་དེ་ནི། ད་བློ་བཟང་དབང་ཆེན་ལགས་དེ་གི་ག་ལབ་དགོས་རེད། དཀོན་མཆོག་གསུམ་ལས་ཕྱོགས་སུ་ལྷུང་ད་ལྟ་བར་དུ་དཀྲུགས་བསྡད་སོང་ཨ། ད་ད་ལྟ་ག་རེ་ལབ་ཀྱི་ཡོད་རེད། ངོ་ལོག་རྒྱག་རྒྱུ་ཡོད་མ་རེད། རྒྱ་ནད་19་འདི་ག་རེ་ཟ་དེ་རྒྱ་དགོངས་དག་ད་ང་རྒྱ་ནད་19་འདི་གི་རྐྱེན་བྱེད་བྱེད་ཉིན་གི་ཁ་ཁོ་ར་རྒྱ་ནད་19་འབྱར་བསྡད་འདུག་དཀའ་ངལ་འཕྲད་འཕྲད་ཉིན་གི། 2021་གི་དགུན་རྩེད་ཨོ་ལིམ་པིག་འདི་ལ་ཡང་ངོ་ལོག་རྒྱག་རྒྱུ་ཡོད་མ་རེད། གལ་སྲིད་ཕ་གིར་རྩེ་མ་བཅུག་པ་ཡིན་ན། ང་ཚོ་ལ་ག་རེ་ཁེ་ཕན་སོང་། ང་ལ་ཁེ་ཕན་དགོས་མི་འདུག་ད། བཙན་བྱོལ་ནང་ལ་བསྡད་དེ་ནས་ང་དང་ང་ལྟ་བུ་དེ་ལ་ཁེ་ཕན་སྣ་གཅིག་དགོས་མི་འདུག་རྡོག་རྡོག་ཡིན། ད་ལྟ་བར་དུ་ལ་ཡང་ཁ་ལ་ཟ་ཡ་ཅིག་དང་དུག་ལོག་གོན་ཡ་ཅིག་རག་བསྡད་ཡོད། ད་ལྟ་ནང་བཞིན་ང་ཤེས་པ་ནང་བཞིན་བྱས་ན་དམངས་གཙོ་བྱས་ནས་བཤད་ཡ་འདུག་ང་ལ་དགོས་ཡ་གང་མེད། ང་ཚོས་ད་ལྟ་ཡི་གེ་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་བསྡད་ཡ་དེ་ཚོ་ཆ་ཚང་ཅིག་ག་རེ་ཆེད་དུ་རེད། བོད་ནང་ལ་ལྷག་བསྡད་པའི་གཞིས་ལུས་བོད་མི་དེ་ཚོ་ཆེད་དུ་རེད། ང་ད་ལྟ་བར་དུ་ལ་ཡ་སྐད་ཆ་མ་བཤད་བསྡད་དགོས་ཡ་དེ། ལྷ་ལ་ཕོག་འགྲོ་གི་རེད། ཀླུ་ལ་ཕོག་འགྲོ་གི་རེད་བསམ་ནས་བསྡད་དེ་འགྱོ་ཡིན། ཆོལ་ཁ་བྱེ་བྲག་པ་ཅིག་ལ་ཆོས་ལུགས་བྱེ་བྲག་པ་ཅིག་ལ་ཡ་ཐམ་འགྲོ་ས་རེད་བསམ་ནས་སྐད་ཆ་མ་བཤད་བསྡད་དེ་འགྱོ་ཡིན། ད་ད་ལྟ་འདི་འདྲའི་ད་དུང་ཡིན་ནའི་འདི་འདྲ་ཅིག་བསྡད་བསྡད་པ་ཡིན་ན་འགྲིག་ས་མ་རེད་དེ། དཀོན་མཆོག་གསུམ་འགྲིག་ས་མ་རེད། ངས་ཇོ་བོ་རིན་པོ་འགྲིག་ས་མ་རེད། ག་རེ་གར་གཏོང་ཡིན་ད། ད་ད་ལྟའི་གནས་སྟངས་འདི་ལས་ག་འདྲ་ཞིག་ཆགས་བསྡད་འདུག་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཨ་ནི། དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་མི་ཏོག་དབྱིབས་ནད་པ་དགུ་ཐོན་དུ་འདུག་ལབ་དགོས་རེད། ཕོ་བྲང་ནང་ལོགས་ལ་རེད་ད་དེ། གཙུག་ལག་ཁང་མ་རེད་དེ། སྐུ་སྒེར་ཡིག་ཚང་ནང་ལོགས་ལ་མ་རེད་དེ། ཕོ་བྲང་ནང་ལོགས་རེད། ཕོ་བྲང་ཡིན་ན་ག་རེ་ཡིན་པ་ཧ་གོ་གོ་ར་དེ་ཁྱོད་ཚོ། ཤེར་ཤི། ད་ཕོ་བྲང་ནང་ལོགས་ལ་ཏོག་དབྱིབས་ནད་པ་དགུ་ཡོད་རེད། དེ་ལས་ད་དུང་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡང་ཏོག་དབྱིབས་ནད་པ་ན་ཚ་ཕོག་འདུག་དང་ཕོག་མི་འདུག་ལྟ་གི་ཡོད་མ་རེད། ག་ཅིག་ལྟ་གི་ཡོད་མ་རེད་དེ། ཚིག་བཤད་རེ་ཞིག་བསྡད་པ་བྱས་གཉིས་བྱས་ཇོ་བོ་རིན་པོ་ལ། དེ་རིང་ཁ་སང་བཙན་བྱོལ་གྱི་བྱེད་སྟངས་འདི། ད། ཐབས་སྡུག་ནང་གི་ཐབས་སྡུག་ཐབས་སྡུག་ནང་གི་ཐབས་སྡུག་བྱེད་ཀྱི་འདུག་ད། ང་དང་ང་ལྟ་བུ་དེ་འདྲ་འུ་ཐུག་མ་བྱུང་དངོས་གནས་ཁོ་ར་ལ་ཡིན། ད་ལྟ་བར་དུ་ངས་མི་སུ་གཅིག་ལ་ཡང་ཞུ་མི་ཆུང་ཆུང་སྣ་གཅིག་བྱས་མེད། ང་དང་ང་ལྟ་བུ་དེ་འདྲ་གདོང་དང་གདོང་མ་སྟོན་ནས་སྐད་ཆ་བཤད་བསྡད་ཡ་འདི་ཚོ། དགའ་དྲགས་པ་དང་སྐྱིད་དྲགས་པ་དེ་འདྲ་མ་རེད། ཧ་གོ་གི་འདུག་ཨ། འུ་ཐུག་ཐབས་ཟད་ལ་འུ་ཐུག་ཐབས་ཟད་ལ་ཐུག་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་དེ། ང་གདོང་ཐུག་གདོང་འདི་གཏོང་མ་ཐུབ་ཡ་དང་གཅིག་གི་བཤད་བསྡད་ཡ་དེ་འདྲ་དང་གལ་མེད་ད། ཡིན་ནའི་ལས་ངའི་སྐད་ཆ་འདི་ཆོལ་ཁ་གཅིག་དང་ཆོས་ལུགས་གཅིག་ལ་ཡ་ཐམ་འགྲོ་ས་རེད་བསམ་ནས་ང་གདོང་མ་སྟོན་ནས་བསྡད་དེ་རེད། དེ་རིང་ཁ་སང་གི་དྲང་པོ་བཤད་མཁན་གཅིག་ཡིན་ན། མི་འདི་ཆོལ་ཁ་བྱེ་བྲག་ཆོལ་ཁ་གཅིག་ལ་ཕར་སྦྱར་བཞག་གི་རེད། ཡོད་མེད་ན་ཆོས་ལུགས་གཅིག་ལ་ཕར་སྦྱར་བཞག་གི་རེད། ད་ལྟའི་ནང་ལ་འཛིན་སྐྱོང་ནང་ལོགས་ལ་ཡ་ཨ་ནི་ཡི་གེ་ལ་ཡ་རྙོག་དྲ་ཐུག་བསྡད་ཡ་དེ་ཆོལ་ཁ་བྱེ་བྲག་པ་གཅིག་དང་ཆོས་ལུགས་བྱེ་བྲག་པ་གཅིག་དེ་རེད་བས་ཡ། ལབ་ཤོག་ད་ཁྱོད་ཚོ། སུ་གཅིག་མེད་པ་ཆོལ་ཁ་དང་ཆོས་ལུགས། ཁོང་ཚོ་འདི་གའི་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་འདི་ཡར་ཡོང་དགོས་འདུག་ལབ་མཁན་ནང་ལོགས་ལ་ལས་ཆོལ་ཁ་གསུམ་གྱི་མིང་ཡོད་རེད། ཆོས་བརྒྱུད་ཆེན་པོ་ལྔ་གི་མིང་ཡོད་རེད། མར་ཕུད་དགོས་འདུག་ལབ་མཁན་འདི་ནང་ལོགས་ལ་ཆོལ་ཁ་ཆེན་པོ་གསུམ་གྱི་མིང་ཡོད་རེད། ཆོས་བརྒྱུད་ཆེན་པོ་ལྔ་གི་མིང་ཡོད་རེད། ཡང་ཆོས་བརྒྱུད་ཀྱི་ཆེན་པོ་ལྔ་ཡོད་རེད་ལབ་དུས་ཡང་འདི་ནང་ལོགས་ལ་ཡ་གྲྭ་པ་ཟན་གོས་དེ་གཉིས་ཀྱི་སྐོར་ལབ་པ་མ་རེད་ད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་གསུམ་དེ་ཡར་ཤོག་ལབ་མཁན་དེའི་ནང་ལོགས་ལ་ཡ། ས་སྐྱ་ག་ཚོད་ཡོད། རྙིང་མ་ག་ཚོད་ཡོད། བཀའ་བརྒྱུད་ག་ཚོད་ཡོད། རོ། ཨ་ནི་ཡི་གེ་ལ་ཡ་སྤྱི་འཐུས་དེ་ཚོ་ལ་ཡ་འོས་ཤོག་བླུགས་བསྡད་མཁན་དེ་ཚོ་མི་མང་དཀྱུས་མ་ནང་ལོགས་ལ་ཡ་ས་སྐྱ་ག་ཚོད་ཡོད་རེད། བཀའ་བརྒྱུད་ག་ཚོད་ཡོད་རེད། རྙིང་མ་ག་ཚོད་ཡོད་རེད། དགེ་ལུགས་ག་ཚོད་ཡོད་རེད། བོན་པོ་ག་ཚོད་ཡོད་རེད། ཤེས་པ་བྱེད་དགོས་ཀྱི་རེད་དེ་ཚོ་ཚང་མ། ཡ་བཤད་ཤོག་ད། ཉམས་པ་སླར་གསོ་གི་ད་ལྟ་བར་དུ་ཕྱོགས་སུ་ལྷུང་ནས་སྐད་ཆ་ག་རེ་བཤད་སོང་། ད་དུང་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ཉམས་པ་སླར་གསོ། ཉམས་པ་སླར་གསོ། ཉམས་པ་སླར་གསོ་གང་གི་ལས་བྱེད་མི་གཅིག་གི་བྱེད་སྟངས་འདི་མ་འགྲིག་ནས་ལས་བྱེད་འདི་སྡུག་དེ་རེད་མ་གཏོགས་ཉམས་པ་སླར་གསོ་སྡུག་དེ་མ་རེད་ད། ཉམས་པ་སླར་གསོ་གི་དམིགས་ཡུལ་དེ་ཉམས་པ་དེ་སླར་གསོ་བྱེད་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ཡ་ཉམས་པ་སླར་གསོ་གི་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ནས་གདོང་དང་གདོང་བསྟན་ནས་བཤད་འོང་མཁན་གཅིག་སྟོན་ཤོག་ད། ཡོད་ཟེར་ཚོ་ལ། ཆུ་མིག་ཆུང་ཆུང་འདི་བྱས་སོང་ན་ནི་གཅིག་སྟོན་ཤོག་ད། ཡོད། ག་རེ་བཀའ་ཟུར་སྤྱི་ཟུར་དེ་ཚོ་ལ་ནི་རྒྱབ་ལོགས་ལ་ཡིབ་བསྡད་ཀྱི་འདུག་དེ་ཚོ་མར་སྟོན་ཤོག་ད་ད། གདོང་དང་གདོང་བསྟན་ནས་སྐད་ཆ་བཤད་ཤོག་ད། ག་རེ་སྐུ་དྲག་རིགས་རྒྱུད་ཀྱི་རྒྱབ་ལོགས་དེ་ཚོ་དེ་ཚོ་རང་ཅག་གིས་ད་ལྟ་ང་ཚོ་བེད་སྤྱོད་བྱེད་ཡ་ཆེད་དུ་རེད་པས། མ་རེད་པ་དེ། རྒྱ་གར་ནང་ལོགས་ལ་ཡོད་བསྡད་པའི་ག་ནི་སྲིད་དོན་པ་ཁ་ཤས་ཅིག་གི་རྐུབ་བཀྱག་ཆེད་དུ་རེད་པས། མ་རེད་དེ། 100%་མ་རེད་ད། ང་དེ་འདྲ་དྲན་གི་མི་འདུག་ང་ད་ལྟ་དེ་ལས་མོ་ཊ་བཏང་ཡ་ཡོད། ཁ་ལ་ག་རེ་ཟ་ཟ་ཡིན། དུག་ལོག་ག་རེ་གོན་གོན་ཡིན། སྐད་ཆ་ག་རེ་བཤད་བཤད་ཡིན། ང་འགྲིག་གི་མི་འདུག་ཟེར་ནས་ངས་དེ་བཤད་ཀྱི་མེད། ང་འགྲིག་གི་མི་འདུག་ཟེར་ནས་བཤད་ཀྱི་མེད་ད་ངས། ད་ལྟ་ང་ཚོའི་ཡི་གེ་དེ་ལ་ཡང་འཛིན་སྐྱོང་གི་གནང་སྟངས་དེ་འགྲིག་གི་མི་འདུག་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དམངས་གཙོ་དེ་སྲུང་སྐྱོབ་བྱེད་དགོས་འདུག་བོད་ཀྱི་བདེན་མཐའ་དེ་སེལ་དགོས་འདུག་བོད་ཀྱི་བདེན་མཐའ་དེ་སེལ་ཡ་ཆེད་དུ་ལ་ཡང་དམངས་གཙོ་དེ་གནས་དགོས་འདུག་ལབ་དགོས་རེད། དམངས་གཙོ་དེ་གནས་ལ། ང་ཚོ་གི་ཐབས་ཤེས་བྱེད་དུ་ཡོད་རེད། འབད་བརྩོན་བྱེད་དུ་ཡོད་རེད། ཡ་ཁ་ཤས་ཀྱིས་ཟེར་གི་ཡོད་རེད། ཁ་ཤས་ཀྱིས་ཟེར་གི་ཡོད་རེད། ཁམས་ཆེན་ཨང་39དེ་རྩིས་མེད་རེད་ཟེར། གཅིག་རེད་གཉིས་རེད་གཉིས་རེད་མང་པོ་བཤད་སོང་ཨ། ཁ་སང་སྤྱི་ཟླ་3པ་གི་གྲོས་ཚོགས་ནང་ལོགས་ལ་ཡ་ཁམས་ཆེན་ཨང་39དེ་རྩིས་མེད་འགྲོ་ཡ་དང་། ཨ་ནི་ཁྱེད་རང་ཚོ་ལ་དཔང་རྟགས་དང་ཁུངས་དག་ཁྱེར་ཞིག་ལ་དུ་སུ་གཅིག་ལ་སྟོན་ཡ་མི་འདུག་ཨ་ནི། དེ་ཚོའི་ཁ་ཅིག་ལ་སྟོན་ཡོད་མ་རེད། ཁྲིམས་དང་མཐུན་མི་འདུག་ཁྲིམས་ལུགས་དང་མཐུན་མི་འདུག་ལབ་ནི་དཔང་རྟགས་དང་ཁུངས་དག་ཁྱེར་ཤོག་ཁྲིམས་ག་རེ་དང་འགལ་འདུག་ཟེར་ནི། མར་ཕུད་དུས་ཁྲིམས་ག་རེ་དང་འགལ་འདུག་ཟེར་ནི་ཁྱེར་ཤོག་ལབ་དུས་ཁྱེར་འོང་ཡ་མི་འདུག་ཨ་སུ་གཅིག་ལ། དེ་ཚོ་ག་རེ་རེད་ད་ལབ་ཤོག་ད་ཡ་ཁྱོད་ཚོ། དངོས་གནས་ལབ་ཡིན་ད། འུ་ཐུག་མ་བཅུག་དངོས་གནས་ལབ་ཡིན། འཛིན་སྐྱོང་གནང་མཁན་ཚང་མ་ལ་ཡ་ངས་ད་ལྟ་བར་དུ་ངས་སྐད་ཆ་བཤད་བཞག་པའི་ནང་ལོགས་ལ་ཡ། ཆོལ་ཁ་གི་མིང་བཏོན་མེད། ཆོས་ལུགས་ཀྱི་མིང་བཏོན་མེད། བཏོན་ན་ང་བཏོན་ཡ་འདུག་ཁམས་པ་རོ་སྐྱོར་ལབ་ཡ་འདུག་ཨ་མདོ་ཀླད་སྟོང་ལབ་ཡ་འདུག་དབུས་གཙང་ཀླད་སྟོང་ལབ་ཡ་འདུག་ལབ་ཡ་འདུག་ང་ལབ་མ་ཤེས་པ་མ་རེད། ལབ་གི་མེད་དེ། འདི་ལབ་པ་རེད་བྱས་ན་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་ལ་གཏན་འཁེལ་འགྲོ་ས་རེད་བསམ་ནས་མ་ལབ་བསྡད་པ་ཡིན། ད་ལྟ་བར་དུ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་དང་པོ་དེ་ལ་ཡ་སྲིད་སྐྱོང་ངོས་ལེན་བྱེད་མཁན་སུ་ཡིན་པ་ཧ་གོ་གི་ཡོད། ང་ཡིན། ཉམས་པ་སླར་གསོ་མི་མང་པོ་ཞིག་གིས་ང་ལ་ཡ་ངོ་ལོག་རྒྱག་སོང་། ཁྱོད་ཀྱིས་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་སྲིད་སྐྱོང་ལབ་གི་འདུག་ལབ་སོང་། དམངས་གཙོ་འགྲོ་སྟངས་དེ་ཤེས་ཀྱི་ཡོད་ངས། དམངས་གཙོ་ལབ་ནི་ག་རེ་ཡིན་མིན་དེ་ཧ་གོ་གི་ཡོད། ཁྲིམས་མཐུན་ཆགས་དང་མ་ཆགས་འདི་སྐད་ཆ་ལོགས་ཀ་རེད། མི་མང་གིས་འོས་བླུགས། འོས་རྐུ་མ་བརྒྱབ་ནའི་འདྲ། འོས་འཕྲོག་ནའི་འདྲ། འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་ཅིག་བྱས་ཚར་བའི་རྗེས་ལ་ཚར་ཚར་རེད་དེ། འཇོན་ཀྱང་ད་ག་རེད། མ་འཇོན་ཀྱང་ད་ག་རེད། ངས་གདམ་ཐོག་སྲིད་སྐྱོང་དབང་ལ་ནི་ངོས་ལེན་བྱས་སོང་ཨ། ཤེས་ཀྱི་ཡོད་ངས། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། བོད་པའི་བུ་གདོང་པ་སྟོན་མ་ཐུབ་ཅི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 ་བཤད་འདི་པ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 ་བཤད་སྤྱི་ཚོགས་དཀྲུག་མཁན་རེད་ཟེར་གྱི་ཡོད་རེད་ཡ། ང་སྤྱི་ཚོགས་དཀྲུག་མཁན་ཡིན་ན་ངས་ད་ལྟ་བར་དུ་སྤྱི་ཚོགས་དཀྲུག་པ་སྐད་ཆ་ག་རེ་བཤད་སོང་། ང་དང་ང་ལྟ་བུ་ལབ་དགོས་དང་ང་ལ་ང་དང་ང་ལྟ་བུ་གདོང་པ་མ་སྟོན་མཁན་ཁ་ཤས་ཅིག་ལབ་དགོས་རེད། སྤྱི་ཚོགས་དཀྲུག་མཁན་རེད། གཅིག་རེད་གཉིས་རེད་ཟེར་ལབ་དགོས་རེད། ཁྱེད་རང་ཚོ་དཔང་རྟགས་ཁུངས་དག་ཡིན་རྒྱུ་སྟོན་ཤོག་དང་། ངས་སྐད་ཆ་བཤད་རྒྱུ་དེ་ཚོ་ང་རང་གི་བདག་པོ་རྒྱག་ཐུབ་ནས་ང་རང་གི་ཡུ་ཊུབ་བཟོས་ནས་སྤོབས་པ་ལྡན་པ་བྱས་ནས་ངས་མར་སྤྱི་ཚོགས་ལ་བཀྲམ་གི་ཡོད། ཁྱོད་ཚོ་སུ་ཡོད། ཡ་རྩ་དོན་གླིང་རེད། ད་སྤྱི་སེམས་སྤུངས་ས་རེད་ཟེར་ནས་ཚོགས་གཙོ་སུ་རེད། ཚོགས་གཞོན་སུ་རེད། སྟོན་ཡ་ཡོད། མེད་པ་ཁྱོད་ཚོ་ག་རེ་སྤྱི་སེམས་སྤུངས་གི་ཡོད། སུས་སྤྱི་པ་གི་སེམས་ག་རེ་སྤུངས་གི་ཡོད། དཀྲུག་ཡ་ཚང་མ་འདི་ཚོ་གིས་དཀྲུག་བསྡད་ཀྱི་འདུག་བ། སྔོན་མ་ཡིན་ནའི་ལ་སྐུ་ངོ་སྤེན་པ་ཚེ་རིང་གིས་གསུངས་ཡོད་རེད། ང་ག་རེ་ཟ་དེ། སྤྱི་སེམས་སྤུངས་ས་ལ་མེད། འདི་ནང་ལོགས་ལ་འདྲ་མི་འདྲ་བཏང་གི་ཡོད་ས་རེད། གསུང་ཆོས་བཏང་གི་ཡོད་ས་རེད། ཅི་རེད་མང་པོ་ཅིག་བཤད་སོང་བ། མཐའ་མ་དེ་ལ་ཁོས་ག་རེ་ལབ་སོང་། མཚམས་མཚམས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉན་གི་ཡོད་ལབ་སོང་། འདི་དང་འདི་ལྟ་བུ་རེད། ད་ད་ལྟ་ཉམས་པ་སླར་གསོ་ནང་ལོགས་ལ་ཡ་སྲིད་དོན་པ་སུ་འདུག་ཡ། སུ་གཅིག་ཡོད་མ་རེད་ད་སྲིད་དོན་པ། ཧ་གོ་བ་བྱེད་དགོས་ཀྱི་རེད། འུ་ཐུག་བཅུག་འདུག་དེ་ཚོ་དཀོན་མཆོག་གསུམ། ཁྱེད་ཧ་ལམ་མ་སོང་ནས། ང་ཚོ་དེ་གས་དེ་གདོང་པ་མ་སྟོན་ནས་ཅིག་བཤད་བསྡད་དུས། དེ་ཚོ་ཅིག་གི་སྤྱི་ཚོགས་དཀྲུག་མཁན་རེད། གཅིག་རེད་གཉིས་རེད་བསམ་གི་ཡོད་ས་རེད། གདོང་པ་མ་སྟོན་ནས་བཤད་ཀྱང་རུང་མ་བཤད་ཀྱང་རུང་། ངའི་ཡུ་ཊུབ་བཟོས་བཞག་རྒྱུ་འདི་ནང་ལོགས་ལ་ཡ། ཞུ་མི་ཆུང་ཆུང་གཅིག་རེད་འདུག་ཟེར་ན། གཅིག་སྟོན་ཤོག་དང་། ངས་སྤྱི་ཚོགས་དྲ་རྒྱ་ནང་ཉི་མ་དེ་རིང་ནས་བཟུང་སྐད་ཆ་སྐོར་བཤད་མཚམས་བཞག་གོ། ཡོད་པས་ཁྱོད་ཚོ་ལ། ཡོད་མ་རེད། དངོས་གནས་ལབ་ཡིན་ད། ཞུ་མི་ཆུང་ཆུང་ལབ་ཡིན་ད། ད་ང་སེམས་པ་བཟོ་གི་མི་འདུག་ད། ཡོད་མ་ན། འཛིན་སྐྱོང་ཡག་པོ་ཅིག་ཆགས་རོགས་བྱེད། ཡོད་མེད་ན་སྨྱོན་པ་ཆགས་ས་རེད། ཡོད་མེད་ན་སྐྱེ་དགོས་ས་ཅིག་ལ་སྐྱེ་གི་རེད་ད། དཀོན་མཆོག་གསུམ་ལ་ཡིན། ང་ལ་ཡང་ཁེ་ཁེ་དགོས་མི་འདུག་ད། དམངས་གཙོ་ཡང་དག་པ་ཅིག་དགོས་འདུག་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་དགོས་འདུག་རང་བཙན་ཡིན་ཀྱང་རུང་དབུ་མ་ཡིན་ཀྱང་རུང་ཁྱད་པར་སྤུ་ཙམ་མེད་ང་ལ། དཀོན་མཆོག་གསུམ་མེད་ད། དཀོན་མཆོག་གསུམ་མེད། རང་བཙན་ཡིན་ཀྱང་རུང་དབུ་མ་ཡིན་ཀྱང་རུང་ཁྱད་པར་སྤུ་ཙམ་མེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དང་བོད་ནང་ལོགས་ལ་ཡོད་བསྡད་པའི་གཞིས་ལུས་བོད་མི་འདི་ཚོ་གིས་ཨ་ནི་ད་ལྟ་བར་དུ་ལ་ཡ་ག་ཚོད་མྱངས་ཡོད་རེད། འདི་ཚོ་ཅིག་སྡུག་པོ་བོ་ནས་ཐར་ན་བསམ་ནས་ལས་ཀ་བྱེད་བསྡད་ཡོད་རེད། སྐད་ཆ་བཤད་བསྡད་ཡོད་རེད། ད་ལྟའི་འཛིན་སྐྱོང་ནང་ལ་བསྡད་བསྡད་མཁན་འདི་ཚོ་གིས་དེ་འདྲ་རེད་མི་འདུག་བོད་ནང་ལོགས་ཡིན་རྒྱུ་ཚང་མ་བརྗེད་ཚར་ཡིན་ས་རེད་བ་ད། མ་གཞི་ཁག་ད་ཡི་གེ་མ་རེད། ད་ལྟ་ཡི་གེ་ལ་ལས་ཀ་བྱེད་བསྡད་མཁན་དེ་ཚོ་བོད་ས་གི་མཐོང་མྱོང་ཡོད་མ་རེད། བོད་མིག་གི་མཐོང་མྱོང་ཡོད་མ་རེད། དགྲ་བོ་མིག་གི་མཐོང་མྱོང་ཡོད་མ་རེད། བརྙན་ཐུང་ལྟད་མོ་ལྟ་བསྡད་དེ་མི་འདུག་མེད་བ། གཙུག་ལག་ཁང་ནང་ལོགས་ལ་མི་འཛུལ་ནས་རྒྱ་འཛུལ་ནས་རྡུང་བཞག་རྒྱུ་འདི་ལྟད་མོ་ལྟ་ཡ་དེ་མ་གཏོགས་མེད་པ། མཐོང་མེད་པ་འདི་ཡིན་གྱི་རེད། ཁྱོད་རང་ཚོ་ལ་དཀའ་ངལ་འཕྲད་ཡོད་མ་རེད། དཀའ་ངལ་མ་འཕྲད་ཙང་བྱེད་ཀྱི་ཡོད་མ་རེད་དེ། ཡ་2021གི་སྤྱི་ཟླ་5པའི་ཚེས་24། 24བཞག་ཤོག 27ལ་འོ་ཡ་ངས། 2021གི་སྤྱི་ཟླ་5པའི་ཚེས་27ནས་བྱས་ནས་ད་ལྟ་བར་དུ་ལ་ཡ་འཛིན་སྐྱོང་གི་ཡ་ནི་བོད་ནང་ལོགས་ལ་ཡ་ལྷག་བསྡད་པའི་གཞིས་ལུས་བོད་མི་གི་ཆེད་དུ་ལ་ག་རེ་བྱས་ཡོད། ཞུ་གཏུག་ག་རེ་བརྒྱབ་ཡོད། རོགས་རམ་ག་རེ་བྱས་ཡོད། སྙན་ཞུ་ག་རེ་བརྒྱབ་ཡོད། འབོད་སྐུལ་ག་རེ་བྱས་ཡོད། རོ། དཀོན་མཆོག་གསུམ་ལ་ཡིན་ད་དྲང་པོ་དྲང་བཞག་ཡིན། བཤད་ཤོག་ད་ཡ་ཚིག་གཅིག་བཤད་ཤོག་ད། ག་རེ་འདི་བཙན་བྱོལ་ནང་ལོགས་བསྡད་བསྡད་མཁན་ཆེད་དུ་ལ་ཡ་ང་རང་ཚོ་བོད་མི་སྒྲིག་འཛུགས་འདི་རེད་བསམ་གི་འདུག་བས། འདི་འདྲ་ཡིན་ན་ནོར་རེད་ད། ནོར་རེད་ད། བོད་མི་སྒྲིག་འཛུགས་དགོས་ཡ་ཡོད་མ་རེད། རྒྱ་གར་ནང་ལ་བསྡད་ཆོག་ཡ་RC་ཡོད་རེད། ཕྱི་རྒྱལ་ནང་ལ་བསྡད་ཆོག་ཡ་གི་ཁོ་རང་ཚོ་གི་པཱ་སི་པོར་ཡོད་རེད། ཧ་གོ་གི་ཡོད། སྤྱི་ལོ་1988ནས་ཚུར་སྐྱེས་པའི་ནས་བྱས་ནས་རྒྱ་གར་ཡིན་ན་རྒྱ་གར་ནང་ལ་མི་སེར་བཟོ་ཆོག་གི་རེད། ཧ་གོ་གི་ཡོད། ཕྱི་རྒྱལ་ནང་ལ་བསྡད་བསྡད་མཁན་དེ་ཚོ་ཆ་ཚང་གཅིག་སོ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 ་རང་མགོ་ག་སོ་རེད་ད། ལྟོ་གོས་བསྒྲིགས་ནས་བསྡད་བསྡད་ཡོད་རེད་ད། ད་ལྟ་འཐབ་རྩོད་ནང་ལ་ལངས་བསྡད་མཁན། བྱས་བསྡད་མཁན། བཤད་བསྡད་མཁན། -10, -20། གནམ་གཤིས་གྲང་མོ་འདི་འདྲའི་ནང་ལོགས་ལ་ཡ་སྐད་འབོད་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཚོ་ཆེད་དུ་རེད་བསམ་གི་འདུག་ཡ་ཁྱོད་ཚོ། ག་རེ་མིང་དང་མཚན་སྙན་གྲགས་ཆེད་དུ་རེད་བསམ་གི་འདུག་སངས་རྒྱས་སྐྱབས། སྐུ་ཞབས་བག་གྲོ། མི་ཚེ་གང་ཚང་ཧྲིལ་པོ། བསྟན་འཛིན་བརྩོན་འགྲུས། མི་ཚེ་ཧྲིལ་པོ་རྩ་དོན་ཆེད་དུ་བྱས་དེར་ག་རེ་འདི་ཁོ་རང་ཚོ་གི་བདེ་སྡུག་ཆེད་དུ་རེད་བསམ་གི་འདུག་ཁོ་རང་ཚོ་གི་མིང་དང་མཚན་སྙན་གྲགས་ཆེད་དུ་རེད་བསམ་གི་འདུག་མ་རེད། མ་རེད། ནོར་རེད། ནོར་རེད། ནོར་རེད་ཁྱོད་ཚོ། འདི་གའི་ཆ་ཚང་གི་བྱས་བསྡད་ཡ་འདི་བོད་ནང་ལ་ལྷག་བསྡད་པའི་གཞིས་ལུས་བོད་མི་འདི་གའི་གི་བདེ་སྡུག་ཅིག་སེལ་ཐུབ་ན་བསམ་ནས་བྱས་བསྡད་ཀྱི་ཡོད་རེད། ལབ་གི་འདུག་བ་ཁ་ཤས་ཀྱིས། རྒྱ་ནས་ཆུ་དེ་ག་ས། 2021གི་དགུན་རྩེད་རྩེད་མོ་དེ་ནི་རྒྱ་ནག་ལ་ཡ་མ་རྩེ་ན་ག་རེ་ཕན་གི་རེད། གལ་སྲིད་རྒྱ་ནག་ལ་མ་རྩེ་བ་བྱས་ན་བཀག་པ་ཡིན་ན། ད་ངས་ལབ་ཕན་ཡོན་འདི་ཁྱོད་ཀྱིས་ད་གལ་འགོ་ཚུགས་ཀྱི་མ་རེད། བློ་བཟང་དབང་རྒྱལ། ཁྱོད་དང་ཁྱོད་ལྟ་བུ་དེ་འདྲ་གལ་འགོ་ཚུགས་ཀྱི་མ་རེད། བོད་ནང་ལ་ལྷག་བསྡད་པའི་གཞིས་ལུས་བོད་མི་དེ་ཚོ་གིས་རབ་དང་རིམ་པའི་འབོད་སྐུལ་མང་པོ་བྱས་ཡོད་རེད། སྐད་འབོད་མང་པོ་བྱས་ཡོད་རེད། སྐད་འབོད་བརྒྱབ་ནས་ད་ལྟ་བཙོན་ཁང་ནང་ལ་ལྷག་བསྡད་མཁན་མང་པོ་ཅིག་ཡོད་རེད། ཧ་གོ་སོང་ཨ། ཤེས་པ་བྱེད་ཤོག་ཨ། ཤེས་པ་བྱེད་ཤོག་ཨ། ཕྱི་ལོ་1959ནས་བྱས་ནས་ད་ལྟ་2021བར་ལ་ཡ། སྐུ་ལུས་མཆོད་མེ་ཕུལ་མཁན་157བྱུང་ཡོད་རེད། དེ་བོད་ནང་ལོགས་ལ་རེད། འདི་གས་ཀྱི་ཨ་ནི་དམངས་གཙོ་མི་འདུག་སྨྲ་བརྗོད་རང་དབང་མི་འདུག་གཏམ་བརྗོད་རང་དབང་མི་འདུག་ཆོས་ལུགས་རང་དབང་མི་འདུག་ལབ་གི་ཡོད་རེད། ལོ་གཅིག་ཚེ་གཅིག་ལོ་གཅིག་ལ་ཡ་དུས་གཅིག་ཚེ་ཁ་ས་ལོ་གཅིག་དུས་གཅིག་བྱས་ནས་སྐད་འབོད་བརྒྱབ་ནས་རང་སྲོག་བློས་བཏང་བཞག་ཡོད་རེད། གལ་སྲིད་རྒྱ་ནག་གི་ཨོ་ལིམ་པིག་དེ་ད་ལྟའི་དགུན་རྩེད་ཀྱི་རྩེད་མོ་དེ་བཀག་པ་ཡིན་ན། ཧ་གོ་བ་བྱེད་ཤོག་གཞིས་ལུས་བོད་མི་ད་ལྟ་སྐུ་ལུས་མཆོད་མེ་ཕུལ་མཁན་157ཡོད་རེད། དེ་གས་ཀྱི་ཨ་ནི་ཞུ་གཏུག་རྒྱག་བྱ་བ་དེ་ལ་ཡ་འཛམ་གླིང་རྒྱལ་ཡོངས་ཀྱི་ཨ་ནི་ལྟ་རྟོག་བྱས་ནས་འགྲིག་གི་འདུག་ལབ་དགོས་རེད་དེ། ཧ་གོ་གི་ཡོད་ཨ། དགུན་རྩེད་རྩེད་མོ་2022ཀྱི་རྩེད་མོ་དེ་གལ་སྲིད་ཕ་གིར་རྩེས་པ་ཡིན་ན། འདི་ག་རེ་སྟོན་གི་ཡོད་རེད། བོད་ནང་ལོགས་ལ་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་གཞིས་ལུས་བོད་མི་གིས་ཨ་ནི་སྐུ་ལུས་མཆོད་མེ་ཕར་ཕུལ་བཞག་འཇོག་གི་དེ་གས་ཀྱི་ཞུ་གཏུག་རྒྱག་བཞག་འཇོག་དེ་ཚོ་ཆུད་ཟོས་ལ་འགྲོ་གི་རེད། ད་ཆུད་ཟོས་ལ་སྟོང་པ་འགྲོ་གི་རེད། སྟོང་པ། ཁྱོད་རང་ཚོ་སྦ་ཁུག་ནང་ནས་སྒོར་མོ་10ཅིག་ཆུད་ཟོས་འགྲོ་ཉེན་བཏང་ཐུབ་ཀྱི་ཡོད་པས། འདི་བསམ་བློ་བཏང་། ཕར་བཞག་མཛུབ་གུ་གཅིག་གཏུབ་ནས་སྟོན་ཤོག་ད་ཡ། ཡོད་པས། མེད་པ། ད་རྒྱ་ནག་ལ་ཡ་འདི་བཀག་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་གཅིག་གི་དམངས་གཙོ་རང་དབང་མི་འདུག་གཏམ་བརྗོད་རང་དབང་མི་འདུག་གསར་འགོད་རང་དབང་མི་འདུག་ཆོས་ལུགས་རང་དབང་མི་འདུག་ལབ་ཡ་འདི་ཚོ་ཆ་ཚང་ཅིག་བདེན་པ་རེད་འདུག་ཟེར་ནས་ལབ་གི་ཡོད་རེད་དེ། གལ་སྲིད་ད་ལྟ་དེ་ལ་ཡ་རྒྱ་ནག་ལ་ཡ་དགུན་རྩེད་རྩེད་མོ་དེ་མ་རྩེས་པ་ཡིན་ན། དབུ་མའི་ལམ་ལ་རེ་བ་ཤུགས་ཆེ་རུ་འགྲོ་གི་རེད། ཧ་གོ་བ་བྱེད་ཤོག་དཀོན་མཆོག་རེད་ད། འུ་ཐུག་ཐབས་ཟད་བཏང་ནས་ང་འདི་ག་རེ་སྐད་ཆ་བཤད་གི་ཡོད་ད་ད་དེ་རིང་། སྤྱིར་བཏང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དངོས་གནས་ཁོ་ར་ད་ག་ཞིག་གི་ཞེན་ཁོག་བྱེད་དེ་ནི་ཆོས་ཡོད་མ་རེད། ཆོས་ཡོད་མ་རེད། ཁྱོད་རང་ཚོ། ཁྱོད་རང་ཚོ་ཆོལ་ཁ་གཅིག་ཆོལ་ཁ་བྱེ་བྲག་པ་གཅིག་དང་ཆོས་ལུགས་བྱེ་བྲག་པ་གཅིག་མི་བྱེ་བྲག་པ་གཅིག་ལ་ཡ་ཞེན་ཁོག་བྱེད་བསྡད་པ་ཡིན་ན། ཤི་དུས་དམྱལ་བ་ལ་ཞེན་ཁོག་དེ་འཁྱེར་ནས་འགྲོ་གི་རེད། ཧ་གོ་གི་ཡོད། ཤི་དུས་དམྱལ་བ་ཡིན་ནའི་ཞེན་ཁོག་ཅིག་འཁྱེར་ནས་འགྲོ་གི་རེད་ད། གལ་སྲིད་ཁྱོད་རང་ཚོ་བོད་ནང་ལོགས་ལ་ལྷག་པའི་གི་གཞིས་ལུས་བོད་མིའི་ཆེད་དུ་བྱས་ན། ཤི་དུས་དམྱལ་བ་ཡིན་ནའི་ལས་སོ་སོ་གི་བྱས་རྗེས་བཞག་འཇོག་ཅིག་འཁྱེར་ནས་འགྲོ་ཡ་ཡོད་རེད། ཤི་ཚར་བ་ཡིན་ནའི་ལས། རོ། ཤི་ཚར་བ་ཡིན་ནའི་ལས། གཞིས་ལུས་བོད་མི་གི་སེམས་ནང་ལ་བཞག་བསྡད་ཀྱི་རེད། ཧ་གོ་གི་ཡོད་ཨ་དེ། ཤེས་པ་བྱེད་དགོས་རེད་དེ་ཚོ་ཚང་མ། དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་སྤྱོད་འཇུག་ག་རེ་བྱེད་ཆེད་རེད་བསམ་གི་འདུག་མར་ད་ཚར་རེད། སྔོན་མ་ཕྱི་ལོ་1959ནས་ཕྱི་ལོ་1998 99 2000འདི་བར་གི་མི་མང་འདི་མ་རེད་ད། ཧ་གོ་བ་བྱེད་ཤོག་ཕྱི་ལོ་1959ནས་ཕྱིན་ནས་ཕྱི་ལོ་2000མ་ཟིན་ཟིན། 98 99 2001 2བར་དོ་ལ་ཡ། ཡི་གེ་ས་འོག་ད་ལྟ་གི་ད་གསར་ཁང་དེ་ཚོ་གི་ག་རེ་ལ་ལ་རེད། ད་འདི་འདྲ་མ་རེད་ད། འདི་འདྲ་རྩ་བ་ཉིད་ནས་མ་རེད། ད་ག་རེ་རེད་ཞུ་བ་ཡིན་ན། མི་རེ་རེ་གི་ལག་པ་རེ་རེ་ལ་ཡ་ཨ་ནི། གློག་བརྙན་རེ་རེ་འཁྱེར་དེ་ཡོད་རེད། མི་སོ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 ་གསར་འགོད་པ་ཆགས་དེ་ཡོད་རེད། འཛམ་བུ་གླིང་གི་སྐད་ཆ་ག་རེ་བཤད་གི་འདུག་ལྟ་བ་འདི་ཧ་གོ་གི་རེད། འཛིན་སྐྱོང་གི་ལན་ག་རེ་རྒྱག་ཡོད་མེད་འདི་ཀློག་ཐུབ་གི་རེད། ཤེས་ཐུབ་གི་རེད། སྔོན་མ་ཡིན་ན་འདི་འདྲ་མ་རེད་བ། གསར་ཁང་ནང་ལ་བོད་སྐད་ཐོག་ནས་གཅིག་བཤད། རེད་བ། ཨ་ནི། ཨིན་ཇི་ནང་ལ་བཤད་ཡ་གཅིག་བཤད། ཧིན་དི་ནང་ལ་བཤད་ཡ་གཅིག་བཤད། བོད་མི་ཉམ་ཆུང་དེ་ཚོ་མགོ་སྐོར་བཏང་བསྡད་དེ་རེད་བ། ད་ཡོད་མ་རེད། ད་ཚར་ཚར་རེད། དུས་ཚོད་དེ་བརླག་ཚར་རེད་ད། ད་དེ་རིང་ཁ་སང་ག་རེ་དུས་ཚོད་རེད། སོ་སོ་གི་ག་རེ་བྱས་བཞག་ཡོད་ནའི་རེད། ག་རེ་འཇོན་བཞག་ཡོད་ནའི་རེད། དྲ་རྒྱ་ནང་ལ་འདོན་ཡག་གི་དུས་ཚོད་རེད། སྟོན་ཡག་གི་དུས་ཚོད་རེད་དེ། ས་འོག་ད་ལྟ་ནང་བཞིན་བྱས་ནས་རྒྱབ་ལ་བསྡད་ནས་དུས་ཚོད་དེ་མ་རེད་ད། རྒྱ་མི་ལ་ང་ཚོ་ཁ་གཏད་བཅག་ཡིན་ལབ་གོ་ར། གྲི་དང་མེ་མདའ་ཁྱེར་ནས་ཁ་གཏད་བཅག་ཐུབ་གི་མ་རེད། དེ་ཧ་གོ་གོ་རེད། ཡིན་ནའི་ལས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ནས་ཁ་ནས་སྐད་ཆ་བཤད། མི་དང་མི་ལ་སྐད་ཆ་བཤད་ནས་ད་ང་ཚོ་ཁ་གཏད་བཅག་དགོས་གོ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་ག་ནི་སེམས་ཤུགས་ཅན་གྱི་མི་སྣ་འདི་ཚོ་གིས་ཁ་གཏད་བཅག་གི་འདུག་བ། ས་གནས་ས་ཐོག་རེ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 ་ལ་ཡང་ཨ་ནི་སྐད་འབོད་རྒྱག་གི་འདུག་བ། ངོ་རྒོལ་བྱེད་ཀྱི་འདུག་བ། དེ་འདྲ་བྱེད་ད། No Human Rights Tibet ཟེར་ཡོད། ཁྱོད་རང་གི་མིང་ཡག་པོ་ཞིག་བཞག་དེ་འདུག་ངས་གང་ལ་འགྲེལ་བཤད་མང་པོ་ཞིག་རྒྱག་ཚར་ཡིན། ང་དང་ང་ལྟ་བུ་གི་གདོང་པ་གི་དེ་ཚོ་མ་བཏོན་ནས་སྐད་ཆ་བཤད་བསྡད་ཡ་དེ་སྤྱི་ཚོགས་ལྷིང་འཇགས་ཡོང་ཡ་ཆེད་དུ་དང་། ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་ལ་ཡ་མ་བསྟན་ཡ་ཆེད་དུ་ང་དང་ང་ལྟ་བུ་གི་གདོང་པ་བཀག་ནས་བསྡད་བསྡད་དགོས་རེད། ཧ་གོ་གི་ཡོད། ངས་སྐད་ཆ་ག་རེ་བཤད་འདུག་འདི་ལ་ལྟ། ངའི་གདོང་ལ་ལྟ་དགོས་མ་རེད། ང་གདོང་འབར་ཚ་ཡིན། ང་རྣམ་པ་འབྲེལ་བ་མེད། ངའི་གདོང་ལ་ལྟ་དགོས་མ་རེད། ངའི་སྐད་འདི་ལ་ལྟ། སྐད་ཆ་འདི་གི་དོན་དག་འདི་ལ་ལྟ། ངའི་གདོང་ལ་ལྟ་ནས་ག་རེ་རག་གི་འདུག་གདོང་མཐོང་ཆུང་དེ་ཚོ་ལ་ཁྱོད་ཚོ་གི་བྱས་སོང་ཨ། གདོང་མཐོང་ཆུང་དེ་ཚོ་ལ་ཁྱོད་ཚོ་གི་བྱས་སོང་ཨ། རྡ་རམ་ས་གི་ས་གནས་ལ་ཡ་ནི་གདོང་དང་གདོང་སྟོན་མཁན་དེ་ཚོ་ལ་དཀའ་ངལ་ག་ཚོད་སྤྲད་ཡིན། ང་ལ་དེ་འདྲ་ཞིག་སྐྱེ་དགོས་བསམ་སོང་བས། སུད་སི་ལ་ཡ་ནི་གཏམ་ཚེ་ལ་ལ་ཡ་དཀའ་ངལ་ག་འདྲ་སྤྲད་ཡིན། ཨོ་སི་ཀྲེ་ལི་ཡ་ལ་ཡ་ཚེ་རིང་དབང་མོ་ལ་ཡ་ཚེ་རིང་གར་ས་དེ་ལ་དཀའ་ངལ་ག་ཚོད་སྤྲད་ཡིན། ག་རེ་ད་ནེག་སི་ཊི་ང་ཡིན་པས། འུ་ཐུག་ཐབས་ཟད་བྱུང་སོང་ན་དེ་ཡང་ང་འདོད་པ་ཡོད། དཀའ་ངལ་ག་ཚོད་མང་པོ་ག་ཚོད་སྤྲད་ནས་ཁྱད་པར་མེད་ད། བུ་ཆུ་སུ་མེད། འོ་དེ་རེད། ཁྱེད་རང་ཚོ་གི་གདོང་ལ་བལྟ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། རྒྱུ་ལ་བལྟ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། མི་གི་མགོ་ནད་ལ་བལྟ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། མི་གི་མགོ་ནད་ལ་བལྟ་ནས་ཆ་བཞག་རྒྱུ་ཡོད་མ་རེད། མི་དེ་གི་སྐད་ཆ་ག་རེ་བཤད་འདུག་ལྟ་དང་། མི་ཞིག་གི་དོན་དག་ཡིན་ཆོག་ཅིག་བཤད་གི་འདུག་དང་བཤད་གི་མི་འདུག་དེ་ལྟ་དང་། ད་ས་ད་གིན་ནས་ངས་སྐད་ཆ་མང་པོ་ཅིག་བཤད་རེད། དོན་དག་རྡོག་རྡོག་ག་རེ་རེད། བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་ལས་ཀྱི་སྣེ་མོ་བ་ཚང་མ་ཅིག་ཕྱོགས་སུ་ལྷུང་རྒྱུ་རེད་འདུག་ལ་ཡིན། རྡོག་རྡོག་འདི་རེད། བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་བོད་མི། བོད་པའི་གསར་ཁང་ཡོངས་རྫོགས་དེ་ཕྱོགས་སུ་ལྷུང་རྒྱུ་རེད་འདུག་ལ་ཡིན། གཉིས་པ་འདི་རེད། ད་གསུམ་པ་དེ་ལ་ཡ་ག་རེ་རེད་ཞུ་ན། ཡི་གེ་ལ་ཡ་རྡ་རམ་ས་གི་གཙུག་ལག་ཁང་གི་ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་འདུག་ལབ། རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་དབྱིབས་ནད་པ་གི་བརྟག་དཔྱད་ཅིག་ནས་བྱས་མི་འདུག་ལབ། གལ་སྲིད་ན་ད་ཡོད་ན་སྨན་སྤྲད་དགོས་རེད་ད་སྤྲད་དགོས་མ་རེད། འདི་ལབ་ཤོག་ད་ཡ་ཁྱོད་ཚོ། བརྟག་དཔྱད་ཕལ་ཆེར་ནི་བྱས་ཡོད་མ་རེད་དང་པོ། བརྟག་དཔྱད་མི་འདུག་བརྟག་དཔྱད་ཁོ་རང་མ་བྱས་པ་ལས་ཏོག་དབྱིབས་ནད་པ་ཕོག་མེད་པ་ག་འདྲ་ཧ་གོ་དགོས་རེད། ད་ལབ་བྱོས་ད་ཡ། ངའི་གདོང་དེ་ལ་མ་ལྟ། ངའི་གདོང་ལ་ཁྱེད་ལྟ་ཡ་ཡོད་མ་རེད། ང་མི་གི་མནའ་མ་ལ་མནའ་མ་ལ་ཚེ་འདི་གི་མེད་མ། གར་ལྟ་ཡ་ཡོད། གདོང་ཞུ་ལྟ་དེ་གདོང་ལ་གར་ལྟ་ཡ་ཡོད། གདོང་སྟོན་ཡ་གདོང་སྟོན་ལ་ཉེ་དུ་ཡ་ཡི་གེ་ལ་ཡ་ས་གནས་ས་ཐོག་དོན་ནས་ཁྱོད་རང་སླེབས་ཐུབ་ས་རེད་པས། ཁྱོད་ཀྱི་སྤྱོད་འཇུག་བྱས་བཞག་པ་ཅིག་ཡང་ཡིན་ལུགས་ཚུལ་མཐུན་ཅིག་བྱས་ཡོད་པས། ཡ་ཡུལ་རྩེ་མ་བཅུག་ཡ་ཡུལ་རྩེ་མ་བཅུག་ད་ལྟ་ང་གདོང་མ་སྟོན་ནས་སྐད་ཆ་བཤད་བསྡད་ཡ་དེ། སྐྱིད་པ་ལ་བསྡད་ནས་ངས་སྐད་ཆ་བཤད་གི་ཡོད་རེད་ད། སྤྱི་དམངས་ཁོ་ར་ལ་བསྡད་ནས་དྲང་པོ་དྲང་བཞག་ཡིན་ལུགས་ཚུལ་ལྡན། ནོར་འཁྲུལ་བྱས་སོང་ནས་བྱས་སོང་ཟེར་ནས་ངས་སྐད་ཆ་བཤད་གི་ཡོད་རོ། ད་ལྟ་ཡིན་ནའི་ལས། ཨ་ནི་ཡི་གེ་རྡ་རམ་ས་གི་ས་གནས་འདི་གང་ལ་ཡ་མི་མང་པོ་ཅིག་མ་འཛོམས་ཡ་རྒྱུ་མཚན་འདི་ག་རེ་ཡིན་པ་དེ་ཧ་གོ་སོང་ངས་ལབ་སོང་། སྐྱིད་པ་གཞི་ལ་བཞག་ནས་ད་མང་ཆེ་ཅིག་གི་འཇམ་ཐིང་ཁུ་སིམ་བསྡད་དེ་ཡོད་རེད། ང་དེ་རིང་དེ་ལས་བཤད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་དེ་མཐོང་འོང་དུས་ཨ་ནི་ང་བཤད་དགོས་ཁེལ་སོང་། མ་བཤད་རང་བཤད་ཡིན། ཁ་ཤས་ཀྱིས་ལབ་གི་འདུག་ང་ལ་གཟབ་གཟབ་བྱེད་ལབ་ནས་ཟུར་ལ་ཀུ་ཅོ་སྤངས་བཙུགས། གཟབ་གཟབ་བྱེད་ཟེར། དཀའ་ངལ་འཕྲད་ཀྱི་རེད་ད་ཟེར། ལབ་སོང་ང་ལ་ལབ་མཁན་མང་པོ་འདུག་ཁྱེད་ཧང་སང་ཡ་མི་འདུག་ང་དང་ང་ལྟ་བུ་དེ་ནི་ཆི་ཀང་སེམས་པ་མི་འདུག་ད། དཀོན་མཆོག་ཧང་སང་མི་འདུག་ཡིན་ནའི་ལས་ད་ཅིག་སྐབས་དང་དུས་དང་སྐབས་དང་དུས་དང་བསམ་བློ་ཞིག་བཏང་གི་རེད་བསམ་བློ་ཞིག་བཏང་གི་རེད་བསམ་ནས་བསྡད་བསྡད་པ་ཡིན་ད། དོན་ཡང་གཅིག་གི་ཉིན་མོ་དེ་ལ་དོན་སོང་ན། དེ་དུས་འུ་ཐུག་གི་རེད་ད། དེ་གི་དང་པོ་ལ་ཡིན་ད། དངོས་གནས་ལ་ཡིན། ང་འཇོན་བཞག་རྒྱུ་བྱས་བཞག་རྒྱུ་ཁེ་ཁེ་མེད། ང་དང་ང་ལྟ་བུ་དེ་འདྲས་ཀྱི་ཐག་གཅོད་བྱེད་མཁན་དེ་རེད་ད། རེད་བ། འདི་ཁྲིམས་དང་ལུགས། ཁྲིམས་དང་ལུང་། ཁྲིམས་ལུགས་ཐོག་ནས་ཐག་གཅོད་བྱེད་མཁན་དེ་རེད་ད། ཟླ་བ་དོན་གྲུབ་ལགས། ད་ངས་ལབ་གི་འདུག་ཨ། སྐབས་ཅིག་དོན་བཅུག་ཡ་ཡ། དེ་ནས་ངས་གདོང་ཅིག་བཏོན་ནས་ལས་འགུལ་ཅིག་སྤེལ་གི་རེད་བ། དམིགས་བསལ་གྱི་ད་ལྟ་ཟླ་བ་དོན་གྲུབ་ཟེར་ཡ་དང་ཁྱེད་རང་ཚོ་གི་ག་འདྲས་ཅིག་བྱས་སོང་ན་ལྟ་གི་ཡིན་ད། དུས་ཚོད་འདི་མགྱོགས་པོ་ཤར་གི་རེད། སེམས་ཁྲལ་མ་བྱེད་ཨ། ང་གདོང་པ་སྟོན་ཡག་གི་དུས་ཚོད་མགྱོགས་པོ་ཤར་གི་རེད། དཀོན་མཆོག་གསུམ་ཤར་གི་རེད་ད། ཨ་ནི། འདི་ཤར་བའི་ཉིན་མོ་འདི། ངའི་གདོང་པ་འདི་ཕྱོགས་ག་བ་ལ་སྟོན་དགོས་འདུག་འདི་ལྟ་ཡ་འདི་ད་ལྟའི་འཛིན་སྐྱོང་དང་། རེད་བ། བཙན་བྱོལ་ནང་ལ་ཡོད་བསྡད་པའི་གི་བོད་མི། ལས་ཀྱི་སྣེ་མོ་བ་དེ་ཚོ་གི་བྱེད་སྟངས་ལ་ལྟ་ཡ་རེད་ཟེར་ནས་ཞུ་ཡ་ཡིན། གལ་སྲིད་དམངས་གཙོ་ཡང་དག་པ་ཅིག་དང་ཁྲིམས་དང་མཐུན་པ་ཅིག་གི་བཙན་བྱོལ་དེ་ཚོ་ལ་ཡ། རྒྱལ་རབས་དང་མཐུན་པ་ཆོས་འབྱུང་དང་མཐུན་པ་བཀའ་མོལ་གནང་ཕྱག་ལས་གནང་བྱས་བསྡད་ན་ངའི་གདོང་འདི། རྒྱ་མི་གཞུང་ཚབ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་འཕྲོད་བསྟེན་ལས་ཁུངས། འདི་འདྲའི་གི་མདུན་ལ་ཐོན་གི་རེད། ངའི་གདོང་འདི་སྟོན་གི་རེད། གལ་སྲིད། འཛིན་སྐྱོང་གི་གནང་སྟངས་བྱེད་སྟངས། འོ། ཚང་མ་འགྲིག་མ་སོང་ན། ཉམས་པ་སླར་གསོ་བྱེད་དུ་རེད་ད། ཧ་གོ་བ་བྱེད་ཤོག་ཨ། ངའི་གདོང་འདི། འོ་ཡ། ག་རེ་ཟེར་དགོས་རེད་དེ། རྒྱ་མི་གཞུང་གི་མདུན་ལ་འགྲོ་ནས་འདྲ། ཨ་ནི་ཅིག་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་གི་གནང་སྟངས་ཆེད་དུ་འགྲིག་གི་མི་འདུག་ཟེར་ནས་ལབ་དགོས་ནས་འདྲ། ག་རེ་བྱས་པ་ཡིན་ནའི་ལས་དེ་ཉམས་པ་སླར་གསོ་ཆེད་དུ་ཡིན་ད། ཉམས་པ་དེ་སླར་གསོ་ཆེད་དུ་ཡིན། གང་ལྟར་འདི་རེད། བཙན་བྱོལ་ནང་ལོགས་ལ་བོད་གཞུང་དམངས་གཙོ་ཀ་བ་གསུམ་ཐོབ་ཏུ་ཡོད་སླར་གསོ་ཆེད་དུ་རེད། ཡིན་ཉམས་པ་སླར། དེ་ངས་ཉམས་པ་སླར་གསོ་གི་མ་འགྲིག་པ་བྱེད་ཀྱི་མེད་ད། མི་ཁོ་རང་སྡུག་དེ་རེད། བྱེད་ཉེན་དེ་སྡུག་དེ་རེད། ཁ་ཉམས་པ། འོ་ད་དོན་དག་རྡོག་རྡོག་འདི་རེད། གང་ལྟར་ཀྱང་རོགས་གདོང་སྟོན་གི་རེད། ད་འདི་བཙན་བྱོལ་བོད་གཞུང་གི་ལ་ཡ་གདོང་སྟོན་ནས་སྐད་ཆ་བཤད་དགོས་འདུག་ཡོད་མེད་ན་ང་ཚོ་དགྲ་བོ་ངོ་ཤེས་ནས་ཨ་ནི་དགྲ་བོ་འདི་ལ་ཡ་གདོང་སྟོན་ནས་སྐད་ཆ་བཤད་དགོས་འདུག་འདི་ལྷན་རྒྱས་རྣམ་པ་ཚོ་གིས་ཐག་གཅོད་རོགས་གནང་ཟེར་ཞུ་ཡ་ཡིན། དཀོན་མཆོག་རེད་བ། དྲང་པོ་དྲང་བཞག་ཁ་རི་ཁ་ཐུག་ཡིན། འོ་དེ་འདྲ་ཅིག་ཡིན། ད་དེ་འདྲ་མ་ལ་མང་པོ་ཅིག་བཤད་འདུག་ཨ་ནི་ཚང་མ་ལན་ནི་རྒྱག་ཡ་རག་མ་སོང་། དགོངས་འགལ་མེད་པ་བྱས། ད་དེ་རིང་ཐོབ་རྒྱག་དགོས་ཀྱང་སོ་སོ་གི་སེམས་ཀྱི་བསམ་ཚུལ་ཅིག་དམར་དཔུང་རང་དཔུང་ཁེལ་སོང་ཟེར་ཞུ་ཡ་ཡིན་ད་ལོ། དགོངས་འགལ་མེད་པ་བྱེད་སྟངས་ང་སྤྱི་ཚོགས་དེ་ངོ་དེབ་དང་དེ་ཚོ་གི་ལའིབ་འདྲ་བོ་དང་དེ་འདྲ་བྱེད་སྟངས་དང་གཅིག་གི་ཡར་སྐད་བཏང་སྟངས་དང་དེ་འདྲ་གལ་ཆེ་ཤེས་ཀྱི་མེད། ང་ཐོབ་རྒྱག་དགོས་ཀྱང་ཅིག་ལ་ཡང་ཐད་གཏོང་འདི་འདྲ་ཞིག་འགྲོ་དགོས་ཁེལ་སོང་། འདི་ད་ཅིག་སོ་སོ་རང་གི་གོ་པ་ང་རང་རང་གི་བསམ་ཚུལ་ཡིན། སུ་གཅིག་གིས་འདི་རྒྱབ་ལོགས་ལ་ངའི་སྐད་ཆ་འདི་རྒྱབ་ལོགས་ལ་ཡ་སྐད་ཆ་རྒྱབ་ལོགས་ལ་ཡ་སུ་གཅིག་མེད་ད། སུ་གཅིག་མེད་ད། གདོང་པ་རང་མཚུངས། ག་རེ་ཟེར་གཅིག་བཤད་བྱོས་ང་རང་ཚོ་གཏམ་དཔེ་ཅིག་ད་ག་རང་ཡིན་ད། ངར་སྐད་ཆ་གང་བཤད་པ་མགོ་ནས་མཐའ་བར་དུ་ཆ་ཚང་ཅིག་ཆ་ཚང་ཅིག་ང་རང་རང་གི་འགན་འཁྱེར་གྱི་ཡིན་ཟེར་ཞུ་ཡ་ཡིན། འདི་རེད། དཀོན་མཆོག་ལ་ཡོད་དོ། ད་བློ་གཟུ་དེ་གནས་ནས་ལྷན་རྒྱས་རྣམ་པ་ཚོ་གི་ཕྱག་ལས་གནང་ཐུབ་ན་ཡག་པོ་ཡོད་རེད། གལ་སྲིད། ཕྱག་ལས། བློ་གཟུ་དེ་གནས་ནས་ཕྱག་ལས་གནང་ཐུབ་མི་འདུག་ཟེར་ན། ཨ་ནི་གསུངས་ཤིག་དང་ནི་ང་རང་ཚོས་ག་རེ་བྱེད་དགོས་འདུག་ལྟ་ཡ་ཡོད་རེད་ནི། འོ་དེ་འདྲས་ཅིག་རེད། ལགས་སོ། ཨ་ནི་དེ་ནས། མཐའ་མ་དེ་ལ་ཡ། བསྡད་བཞག་གི་ཡིན་རེད་བ་ད། རྗེས་མ་མཇལ་ཡོང་མུ་མཐུད་ནས། གདོང་དང་གདོང་གཏོད་པའི་གི་ཉིན་མོ་དེ་ལ་ཡ། གུས་པ་ང་རང་ལ་ཡ་རྒྱབ་སྐྱོར་བྱེད་རོགས་གྱིས། བོད་ཀྱི་འཐབ་རྩོད་ཆེད་དུ་ཡིན་ནའི་འདྲ། བཙན་བྱོལ་བོད་གཞུང་གནས་ཡ་ཆེད་དུ་ཡིན་ནའི་འདྲ། བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ཡིན་ནའི་འདྲ། འདིའི་ཉིན་མོ་དེ་ལ་ཡ་ལྷན་རྒྱས་རྣམ་པ་ཚོ་གིས་བོད་པའི་བུ་ལ་ཡ་རྒྱབ་རྩ་གནང་རོགས་གནང་། གལ་སྲིད་ངས་བཤད་འཇོག་འདི་དང་ངས་བྱེད་འཇོག་འདི་ནོར་གི་འདུག་ན་སྐྱོན་བརྗོད་བྱེད་རོགས་གྱིས། རྒྱབ་རྩ་བྱེད་མ་དགོས། དཀོན་མཆོག་གསུམ་བྱེད་མ་དགོས། སྤྱི་པ་ལ་གནོད་ཡ་ཅིག་དང་སྤྱི་པ་ལ་ཡ་ཅིག་བོད་ནང་ལོགས་ཀྱི་བོད་མི་དེ་ཚོ་ལ་ཡ་གནོད་ཡ་ཅིག་བྱེད་ཀྱི་འདུག་ན། ཁ་རྡུང་བཏང་རོགས་གྱིས། རྒྱབ་སྐྱོར་བྱེད་མ་དགོས་ང་ལ་ཡ། གལ་སྲིད་ངས་ཀྱི་ཨ་ནི་དེ་ལ་ཡ་ད་ཅིག་སོ་སོའི་དོན་དག་མེད་འཇོག་རྩ་དོན་ཆེད་དུ། ཨ་ནི་རྒྱ་གར་ནང་ལ་ཡོད་བསྡད་པའི་གི་གཞིས་ལུས་བུད་མེད་འདི་གའི་ཆེད་དུ་རེད་འདུག་ན། ལྷན་རྒྱས་རྣམ་པ་ཚོ་གིས། འོ་རྒྱབ་སྐྱོར་གནང་རོགས་གནང་ཟེར། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ལགས་སོ། ད་ཨིན་ཊར་ནེཊ་དེ་ཅིག་ཆག་བསྡད་ས་རེད། ཧ་ལོ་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 ཧ་ལོ། ཨོ་འདི་འདྲའི་འགྲོ་བཞིན་ས་རེད། ད་ཨིན་ཊར་ནེཊ་མི་འདུག་རོ། ད་དེ་ལ་དྲ་གྲོགས་ཅིག་ཡར་མཐུད་ཡག་གི་ཐབས་ཤེས་འདྲ་ཅིག་བྱས་ཡོད་ས་རེད། དཔལ་འབྱོར་ལབ་ལ་ཞིག་འདུག་སུ་རེད་ད་འདི། ཨེཌ་འདྲ་བྱས་ན་ང་ཅིག་གས་མགོ་ཚོས་གི་མི་འདུག་བྱེད་སྟངས་འདི་རོ། དགོངས་འགལ་མེད་པ་ཞིག་ཨོ་ཡ། ད་འདི་འདྲ་རེད། ད་ད་རུང་མཐའ་མ་དེ་ལ་ཡ་ད་ལྟ་འཛིན་སྐྱོང་གི་ལས་ཀྱི་སྣེ་མོ་བ། ཨ་ནི་གསར་ཁང་། དེ་ནས་ད་ཡི་གེ་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གྱི་ད་ཅིག་རྫུན་མ་འདི་གས་ཀྱི་འདི་གས་ཆ་ཚང་ཅིག་ཕྱོགས་སུ་ལྷུང་ནས་ད་ལྟ་བར་དུ་ལས་ཀ་བྱེད་ཀྱི་འདུག་ད་འདི་དངོས་གནས་ཁོ་རང་དམངས་གཙོ་ཡང་དག་པ་ཅིག་ལ་ལག་ལེན་བསྟར་ཡ་འདི་བཟོ་རོགས་བྱེད་ཟེར། འདི་བོད་པའི་བུ་གི་འབོད་སྐུལ་ཡིན། འབོད་སྐུལ་རང་ཡིན་ད། འབོད་སྐུལ་རང་ཡིན། འོ་དེ་འདྲས་ཀྱི་ཞུ་འདོད་བྱུང་སོང་། འདི་ནང་བཞིན། འདི་ནང་ལོགས་ལ་ཡ་ད་ལྟ་ང་རྒྱ་ལ་ཡ་ལྟད་མོ་ཁ་ཐུག་ལྟ་དེ་ངས་མི་ས་72ཅིག་འདུག་ཐད་གཏོང་གཟིགས་དེ་ངས་རོ། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཁྱེད་རང་ཚོ་ཡིན་ནའི་ལས། དངོས་གནས་ཁོ་རང་བོད་སྤྱི་པ་དེ་དང་པོ་བཞག་ནས་བོད་ནང་ལོགས་ཡོད་པའི་གི་གཞིས་ལུས་བོད་མི་དེ་ཨང་དང་པོ་བཞག་ནས། ཨ་ནི་སྤྱི་ཚོགས་ནང་ལོགས་སྐད་ཆ་བཤད་རོགས་བྱེད། སྤྱི་ཚོགས་ནང་ལོགས་དྲན་རོགས་བྱེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ཡ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།